ལོ་རྒྱུས་ཀྱི་ཆུ་རྒྱུན་ཁྲོད་དུ་སྤེལ་བའི་ཀྲུང་ཧྭ་རིག་གནས་དེ་འདྲའི་ངོ་མཚར་ཆེ་ཞིང་གཏིང་ཟབ་པ་ཞིག་ཡིན་པ་དེ་ནི་ང་ཚོའི་རིག་གནས་རང་རྟོན་ཆེན་པོ་ལྡན་པའི་འབྱུང་རྩ་ཡིན། རང་རྟོན་འདི་ནི་སྔར་བས་རྨང་གཞི་ལྡན་པ་དང་རྒྱ་ཆེ་བ་གཏིང་ཟབ་པ་བཅས་ཀྱི་རང་རྟོན་ཡིན་པ་དང་། སྔར་བས་གཞི་རྩ་དང་གཏིང་ཟབ་རྒྱུན་རིང་བ་བཅས་ཀྱི་སྟོབས་ཤུགས་ཀྱང་ཡིན་ལ། འདི་ཡང་སྤྱི་ཁྱབ་ཧྲུའུ་ཅི་ཡིས་ཏིང་རྒྱལ་གེ་སར་རྒྱལ་པོའི་སྒྲུང་སོགས་ཀྲུང་ཧྭ་རིག་གནས་ཀྱི་གཅེས་ནོར་ལ་མཐོང་ཆེན་ཆེན་པོ་བྱེད་པའི་དོན་སྙིང་ཟབ་མོ་དེའང་ཡིན། འོ་ན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁོངས་སུ་ཡོད་པའི་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་དང་འབྲེལ་བའི་ཉ་ཚ་ཨ་བརྟན་གྱི་མཁར་ཤུལ་ལ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སྡེ་དགེ་རྫོང་གི་ཁུལ་རིམ་པའི་སྒྲུང་པ་བུ་ཤི་ལགས་ཀྱིས་ཀྲུང་ཧྭ་མི་རིགས་ཀྱི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་ཉ་ཚ་ཨ་བརྟན་གྱི་མཁར་ཤུལ་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་ཁམས་བཟང་། ང་ད་ལྟ་ཡོད་ས་འདི་ནི་སྡེ་དགེ་རྫོང་དཔལ་ཡག་ཤང་། དཔལ་ཡག་དགོན་པའི་རྒྱ་རི་རྩེ་ལ་ཡོད་པའི་མཁར་འདི་ནི་དེ་ནི་གླིང་གི་དཔའ་ཐུལ་ཉ་ཚ་ཨ་བརྟན་གྱི་མཁར་དངོས་སུ་གི་རྩ་བ་ལ་ད་ལྟ་ང་བསྐྱོད་བསྡད་ཡོད། དེ་ནི་འདིའི་མཁར་འདི་འདྲ་ཅིག་ཡིན་ན། དེ་ནི་སྒྲུང་ལུགས་ཀྱི་ནང་ལ། དེ་ནི་ག་འདྲ་ཅིག་ཟེར་ལེ་རེད་ཟེར་ན། ཁྲོ་ཐུང་བུ་དགུ་ཕ་དང་10་ཟེར་བ་ནང་ལྟར། དེ་ནི་ཁྲོ་ཐུང་གི་ཕ་ཡག་ཁྲོ་ཐུང་། མ་ལ་འདན་བཟའ་གསེར་མཚོ། གཉིས་ཀྱི་སྲས་སུ་ལས་དེ་ནི་ཉ་ཚ་ཨ་བརྟན། བུ་ཆེ་བ་ཉ་ཚ་ཨ་བརྟན། དེ་འཁྲུངས་ཟེར། དེ་ནས་དེ་གི་མཁར་རྫོང་དེ་ད་འདི་ན་ལས་དངོས་སུ་ལས་འདི་འདྲ་ཅིག་རྒྱག་ཡོད་ལེ་རེད། དེ་ནས་སྒྲུང་ལུགས་ཀྱི་ནང་ལ་ག་འདྲ་ཅིག་བཀོད་ལེ་རེད་ཟེར་ན། ལ་ཨ་ལ་ལ་མོ་ཨ་ལ་རེ་ཡ། ཨ་ཐ་ལ་ལ་མོ་ཐ་ལ་དོ་རེ་ཡ། ཤ་ནེ་ཀན་ཆོ་སོམ་པོ་དེ་ཡ། མི་འདྲ་ཤི་བོ་ཙུ་དོ་དོ་གུ་ཡ། ས་འདི་ས་ངོ་མ་ཤེས་ན་ཡ། ཨ་གླིང་ས་མཐོང་བ་ཀུ་མེ་དོ་རེ་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། ད་རུང་ཉ་ཚ་ཨ་བརྟན་དོ་ཡིན་ཡ། མཁར་འདི་ལ་མི་གཉིས་ཐོག་ལེ་དེ་ཡ། མགར་རི་ཕོ་རོག་གཉིས་རྫོང་དོ་ཟེར་ཡ། མགར་རི་ཤེ་རི་སྟག་རྩེ་ཟེར་ཡ། ཡིན་ཏེ་ཤེ་རི་སྟག་རྩེ་དོ་ཡིན་ཡ། འོ་ད་དེ་འདྲ་ཅིག་སྒྲུང་ལུགས་ཀྱི་ནང་ལ་གསུངས་ཡོད་ལེ་རེད། ཧོ་ཡ། ད་གླིང་སྒྲུང་གི་ནང་ལ་དེ་འདྲ་ཅིག་མཛད་ཡོད་ལེ་རེད། དེ་ནི་གླིང་སྒྲུང་གི་ནང་ལ་ད་ལྟ་གོང་དུ་སྒྲུང་ལུགས་ནང་ལྟར་ལས་དེ་ནི་མཁར་གཅིག་ལ་མི་གཉིས་ཡོད་རྒྱུ་དེ། སྲིད་པ་ཁོལ་མོའི་རང་རྫོང་ནི་མཁར་གཅིག་ལ་མི་གཉིས་ཡོད་རྒྱུ་དེ། མགར་རི་ཕོ་རོག་གཉིས་རྫོང་ཟེར། མགར་རི་ཤེ་རི་སྟག་རྩེ་ཟེར། ཡིན་ཏེ་ཤེ་རི་སྟག་རྩེ་ཡིན་ཟེར་བ་ནང་བཞིན་དུ། དེ་ནི་འདི་ད་ཤེ་རི་སྟག་རྩེ་འདི་འདྲ་ཅིག་ཡོད་ལེ་རེད། དེ་ནི་ཐང་ཆད་ད་གནའ་སྔ་མོ་གི་ད་མཁས་ཆེན་མི་ཆེན། འོ་དེ་འདྲ་གི་གཅིག་གྱུར་གི་ཁས་ལེན་ས། དེ་ནི་སྲིད་གཞུང་གི་ཡིན་ན་འདྲ། དེ་ནི་འདི་ས་གནས་ཚང་མ་གི་ངོས་ལེན་བྱེད་འདི་སྲིད་གི་མཁར་ཅིག་ཆགས་ཡོད་ལེ་རེད། དེ་ནི་སྔན་ཆད་འདྲ་བྱས་ན་འདི་མཁར་གི་ཐོག་ལ་རྒན་ཁང་གཉིས་ཡོད་ད། རྒན་ཁང་གཉིས་དེ་དེ་ནི་དཔལ་ཡག་དགོན་པས་འདི་ན་ལ་བདག་བཟུང་བྱེད་འདུག་དུས། དེ་ནི་ཡག་མི་འདི་ནི་ལ་མཐུ་འདི་ངན་འགྲོ་འདུག་ག་འཚོ་བ་ཡ་གཞན་མ་གཞན་བྱེད་འདུག་གི་དུས། དེ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་དེ་ཡི་གི་སྐུ་དུས་ལ་དེ་ནི་མཁར་འདི་གི་ཐོག་གི་རྒན་ཁང་དེ། དེ་ནས་རྒན་ནང་ལ་མི་གདན་འདྲེན་ཞུ་དགོས་ན་དེ་ལས་ཤན་ཅིག་ཡོད་ཀྱི་ཨེ་རེད་ཟེར་ནས་དེ་ནས་ཁོང་ལ་བཀའ་ཐོག་ཅིག་ཞུས། དེ་ནས་ཁོང་གིས་ཚེས་བཟང་དུས་བཟང་ཅིག་གི་ཉིན་ལ་དེ་ནས་མི་རྒན་ནང་ལ་གདན་འདྲེན་ཞུ་ཤོག་དུས་དེ་ལས་ཤན་མེད་གསུངས་ནས། དེ་ནས་ཁོང་གི་སྐུ་དུས་ལ་འདི་ཐོག་གི་རྒན་ཁང་གཉིས་ཡོད་པའི་གི་ནང་ནས་ད་ལྟ་ཨ་ཕྱི་རྒན་ཁང་འདི་དངོས་སུ་ལ་དེ་ནས་རྒན་ནང་ལ་བཞུགས་བསྡད་ཡོད་ལ། དེ་ནས་འདི་གི་ཐོག་ནས་མི་ན་བུང་བ་གོ་འགྲོ་གི་འདི་མི་རྒན་ཁང་བུང་བ་གཅིག་དེ་གི་སྒོ་ར་སའི་ཆ་ཚང་དང་བཅས་པ་དེ་ད་ལྟ་རྒན་ནང་ལ་དངོས་སུ་ལ་མཇལ་རྒྱུ་ཡོད་པ་དེ་འདྲ་ཅིག་དེ་ནས་ཁོང་རིགས་ཀྱི་ད་སྐུ་དུས་ཀྱི་ད་གླིང་གི་ཁྲ་མོ་གི་སྐོར་རེད། དེ་ནས་མཆིལ་པ་གངས་རི་ལྡིང་ཤེས་སྟག་གཟིག་གི་སྟོད་ཕུ། དེ་ནས་མདུང་། མདའ། ད་དེ་འདྲ་ལ་སོགས་པ་དེ་ནས་མང་པོ་ཅིག་དངོས་པོ་མང་པོ་ཅིག་དེ་ནས་རིག་དངོས་ཀྱི་ཚུལ་དུ་ཉར་ཚགས་བྱས་བསྡད་ཡོད་རེད། དེ་ནས་སྐབས་དེ་ཡི་གི་དུས་སུ་ལ་ཉ་ཚ་ཨ་བརྟན་གྱིས་འདི་ན་ལ་མཁར་རྫོང་དེ་བཟུང་འདུག་དུས། དེ་ནས་འདི་ནས་ཕར་ལ་ཕར་གདོང་ཚུར་གདོང་ལ་དེ་ནས་མདའ་རྩེད་རྩེད་ནས་མདའ་འཕེན་ཞིག་གི་དེ་ནས་ཤུག་པ་མང་པོ་ཡོད་ལེ་རེད་ཟེར་བྲིས་ཡོད་ད། ཤུག་སྡོང་། ཤུག་སྡོང་དེ་ཚོ་དེ་དེ་ནས་ཕྱིས་སུ་ལ་སྤྱི་ཚོགས་གཉིས་པའི་གི་སྐབས་ལ་དེ་ནས་རུལ་ནས་མི་ཆད་འདྲིས་ཡོང་དུས། དེ་ནས་འདི་ན་མི་རྒན་པས་དེ་སོང་ལ་རྒན་པའི་གི་མཚོ་རྟ་སྒོ་ལ་དེ་ནས་ཤིང་དེ་ཕི་བསད་ཡོང་དུས། དེ་ནི་ནང་ལ་དངོས་སུ་ལ་དེ་ནི་མཐོང་རྒྱུ་འགི་ཟེར་ལ་དེ་ནི་བླ་རྒན་བན་རྒན་ནང་གི་བཤད་རྒྱུ་དེ་ང་རང་ཁ་བ་ན་ཐིག་ཡོད། དེ་ནི་དེ་འདྲ་དམངས་ཁྲོད་ལ་བཤད་སྲོལ་འདུག་དེ་ནི་མདའ་མགོ་ལྔ་ཐམ་པ་ཅིག་འདི་ནི་གླེང་སྟེགས་གཅིག་གི་ལངས། དེ་ཚོ་ཚང་མ་དེ་དེ་ནི་དཔའ་བོ་སི་ཏུ་པདྨ་དབང་ཕྱུག་ལ་ཡར་ཕུལ་ར་གི་ལོ་རྒྱུས་དེ་འདྲ་བཤད་རྒྱུ་ལ། དེ་ནི་འདི་མཁར་རྫོང་འདི་འདྲ་ཅིག་ནི་བཙན་དགོས་དུས། དེ་ནི་སྔ་མོ་ཉག་རོང་གི་དམག་ཉག་སྐེད་བུ་ལོང་གི་དམག་དེ། དེ་ནི་སྡེ་དགེ་ལ་འོང་སྟེ་དགོན་སྡེ་ལ་སོགས་པ་ལ་གནོད་འཚེ་ཆེན་པོ་ཞིག་ཡོང་གི་སྐབས་སུ་ལ། དེ་ནི་སྡེ་དགེ་གི་རྒྱལ་པོ་དཔལ་ལྡན་འཆི་མེད་རྟོགས་པའི་རྡོ་རྗེ། རྒྱལ་བློན་འཁོར་དང་བཅས་པ་དེ་འདི་ན་ལས་གར་ནས་བཞུགས་གདན་འཇགས་འདུག་དུས་དེ་ནི་སྐུ་སྲོག་ལས་གྲོལ་བའི་གི་ཉེན་ཁ་ལས་སྐྱོབ་ཐུབ་པའི་གི་དེ་ནི་མཁར་རྫོང་། དེ་ནི་འདི་ས་ད་ཅི་ཟེར་གི་རེད་གོ་བཙན་ས་འདྲ་ལ། འོ་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ལོ་རྒྱུས་དེ་འདྲ་བཤད་སྲོལ་འདུག་ནི་ད་ལྟ་འདྲ་ཅིག་ན་དེ་ནི་མཁར་འདི་ད་ཐོག་བརྩེགས་བཞི་དེ་དངོས་སུ་འདི་ནི་ཤར་ངོས་ལ་ཡོད་ཚང་མ་ད་ལྟ་རང་བོང་བ་འདི་གོ་སོང་གི་འདྲ་གི་ཤུལ་འདི་ལྷག་འདི་ཡོད་པ་འདི་རེད། དེ་ནི་ནང་ལ་འདྲ་ཅིག་ན་རྒྱ་ཤན་ཆེན་པོ། ད་འདི་འདྲ་གི་རྒྱ་ཤན་ཆེན་པོ་ཅིག་ང་རང་ད་ན་ནིང་རེད། ད་ཚོད་ཚོད་ཅིག་ལ་འདི་གི་གླིང་གི་མཁར་ཤུལ་ནང་ས་སོང་ཟིན་འདི་ལས་ཆེ་ཅིག་མཐོང་མ་མྱོང་། འདི་འདྲ་ཅིག་ལྷག་གི། དེ་ནི་ཕལ་ཆེར་འདི་འདྲ་ཅིག་ཡོད་ཚོད་མ་རེད་བསམ་བསམ་འདྲ་ཅིག་འདི་འདྲ་གི་མཁར་གི་ད་ཤུལ་འདི། དེ་ནི་མཁར་འདི་འདི་འདྲ་གི་ལ་མགོ་མགོ་ཅིག་ལ་རྒྱག་གི་ཟེར་དེ་ཅི་རེད་ཟེར་ན། དེ་ནི་སྔ་མ་འདྲ་ཅིག་ན་དགྲ་དོག་ཆེ་ཡོད་གི་རྐྱེན་གྱིས་དེ་ནི་འདི་ནི་ཕར་རྒྱབ་ཡོང་ནི་གྲོང་ངེས་རེད། ཆུ་རེད། ཆུ་རྩ། འདི་ནས་མི་ལ་ལམ་གཅིག་མ་གཏོགས་ཡོད་ལ་མ་རེད། ལམ་ཁྲ་བོ་གཅིག་མ་གཏོགས། དེ་ནི་འདི་ནས་དགྲ་འོང་གི་ན་དཀའ་མོ་ཡིན་འདུག་དེ་ནི་ཕྱོགས་གི་མཚམས་རྒྱ་ལ་དེ་ནི་སོ་པ་རྟ་བདེ་མོ་དེ་འདྲ་ཡིན་པའི་གི་དབང་དུ་དེ་ནི་འདི་མཁར་རྫོང་འདི་བཅའ། དེ་ནི་འདི་ནས་ལ་ཆུ་དེ་ལེན་དགོས་དུས་འདི་ཕར་རྒྱབ་མེད། འདི་གདོང་ག་མེད། དེ་ནི་ཆུ་དེ་ཟོ་ལ་ནང་ལ་དེ་ནི་འཕེན་ལས་གནམ་ལ་བཏགས་ལ་ཡང་འཐེན་དགོས་ལུགས་ཀྱི་ལོ་རྒྱུས་སྒྲུང་ཡིག་ནང་འཁོད་ལྟར་དུ་དེ་ནི་སྔོན་གྱི་མཁས་ཆེན་སྐྱེས་ཆེན་དམ་པ་གི་གསུང་དང་གཅིག་མཐུན་དེ་འདྲ་ཡིན་པ་ཅིག་ད་འདི་མཁར་འདི་ལ་དེ་འདྲ་ཅིག་བྱས་ཤིག་ཡོད་ལ་རེད། གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ཡིག་ལས་ཁྲོ་ཐུང་བུ་དགུ་ཕ་དང་ཅི་ཟེར་བ་ལྟར་ཡང་དུ་དམ་པའི་མི་བདུན་གྱི་ཡ་གྱལ་ཉ་ཚ་ཨ་བརྟན་ནི་ཕ་ཡབ་ཁྲོ་ཐུང་དང་མ་ཡུམ་འདན་བཟའ་གསེར་མཚོ་གཉིས་ཀྱི་སྲས་སུ་འཁྲུངས། ཁོང་གི་སྐུ་མཁར་ཞེ་རི་སྟག་རྩེ་ནི་སྡེ་དགེ་རྫོང་དཔེ་བར་ཡུལ་ཚོའི་དཔེ་བར་དགོན་པའི་རྒྱབ་རིའི་རྩེ་རུ་ཆགས་ཡོད། ཉ་ཚ་ཨ་བརྟན་གྱི་སྐུ་མཁར་ཞེ་རི་སྟག་རྩེ་ནི་ས་ཧ་ཅང་བཙན་ས་ཞིག་ཡིན་པ་སྟེ། རྒྱབ་ཕྱོགས་ལ་རི་གཟར་གཡང་ཆེ་ཡིན་པས་མི་དང་རི་དྭགས་གང་ཡང་ཐར་ས་མེད་ཅིང་། མདུན་ལ་མི་རྟ་གཅིག་ལས་མི་ཐར་བའི་ལམ་བུ་ཉག་གཅིག་ལས་མེད་པས་དགྲ་ཕར་རྒོལ་དང་ཚུར་འགོག་གང་ཅིའི་ཆ་ནས་བཙན་ས་ཟིན་པའི་ས་ཞིག་ཡིན། འོ་ན་གླིང་གི་ཡང་དུར་དམ་པའི་མི་བདུན་གྱི་ཡ་གྱལ་རྩ་ཡང་དུར་ཉ་ཚ་ཨ་བརྟན་དེ་མི་སྣ་ཅི་འདྲ་ཞིག་ཡིན་རྒྱུ་རེད་ཟེར་ན། འོ་ཡ། དེ་ནས་ད་མཁར་འདི་ཡི་བདག་པོ་ཉ་ཚ་ཨ་བརྟན་དེ་མི་གི་འབྱུང་ཁུངས་ཅི་འདྲ་ཞིག་རེད་ཟེར་ན། དེ་ནས་ཁོ་གི་ཕ་དེ་སྟག་རོང་དཔོན་པོ་ཁྲོ་ཐུང་ཟེར་ཨ་ཁུ་ཁྲོ་ཐུང་གི་སྲས་ཡིན་ལ། དེ་ནས་མ་ལ་འདན་བཟའ་གསེར་མཚོ་མ། དེ་ནས་བུ་དགུ་གི་ནང་ལ་ཆེ་བ། དེ་ནས་གླིང་གི་དཔའ་ཐུལ་30་གི་ནང་ལ་དེ་ནས་ཡང་ཐུལ་དང་པོ་གི་གྲས་ལ་མི་བདུན་གི་གྲས་ལ། ཡང་ཐུལ་དང་པོའི་མི་བདུན་གི་ནང་ལ་རྩ་ཡང་ཐུལ་གི་གྲགས་པ། དེ་ནས་ཉ་ཚ་ཨ་བརྟན་ཟེར་ཡོངས་སུ་གྲགས་འདུག་པ་དེ་ད་དེ་གི་མཁར་རྫོང་དེ་རེད་འདི། དེ་ནས་རྩ་ཡང་ཐུལ་ཟེར་གི་ཟེར་དེ་ཅི་རེད་ཟེར་ན། དེ་ནས་དཔའ་རྩ་རུ་ལ་ཁུ་རུ་སྟག་མོ་རྔ་མ་འདྲ་འདྲ་ཅིག་དང་། དེ་ནས་ཉ་ཚ་ཨ་བརྟན་དེ་མི་གི་བཟོ་ལྟ་དེ་ཅི་འདྲ་ཅིག་ཡོད་ལེ་རེད་ཟེར་ན། དེ་ནས་མི་ཞ་ངོ་དཀར་ལ་མཛེས་པ། དེ་ནས་གངས་རི་ལ་ཉི་མ་ཕོག་པ་ལྟ་བུ་གི་མི་ཤེས་ཡག་དྲང་མོ་དེ་འདྲ་ཅིག་ཡོད་ཟེར། དེ་ནས་ཕོ་གསར་དེ་སྟག་ཕྲུག་ཚང་ན་ལངས་འདྲ་བ་ཅིག་དེ་ནས་དཔའ་སྙིང་སྟོབས་ལས་དེ་ནས་རྒྱ་ཚ་དང་འགྲན་ནུས་པ། དེ་ནས་རྩལ་འགྲན་ན་རྒྱ་ཚ་དང་འགྲན་ནུས་པ། མདའ་འཕངས་ན་འདན་མ་དང་མདའ་རྩལ་མཉམ་པ། སྟོབས་འགྲན་ན་དགའ་བདེ་དང་དཔུང་པ་མཉམ་པ། དེ་འདྲ་གི་དེ་ནི་དཔའ་ཐུལ་ཡང་ཐུལ་དང་པོའི་མི་བདུན་ནང་དེ་ནི་ཡོངས་སུ་གྲགས་པའི་གི་མི་སྣ་གྲགས་ཆེན་ཅིག་ད་དེ་འདྲ་ཅིག་ཡིན་ལེ། དེ་ནས་ད་ཁོང་གི་ད་སྔ་མོ་འདི་ན་ལས་ཁོང་བཞུགས་འདི་ཡི་གི་སྐབས་སུ་ལས། དེ་ནས་འདི་ནས་ཕར་ལྟ་ཞིག་གི་བྲག་གདོང་དང་འདི་ནས་ཆུ་ཕ་རི་གི་དེ་ནས་རི་གདོང་དེ་ཚོ་ལ་ཤུག་སྡོང་མང་པོ་ཡོད་བཤད་སྲོལ་ལས། ད་དེ་འདྲ་སྔོན་གྱི་མཁས་ཆེན་ནང་གི་བཤད་སྲོལ་ལས། དེ་གི་ཐོག་ལ་ཁོང་གི་ཅི་རེད་ཟེར་ན། དེ་ནི་མདའ་རྩེད་རྩེ་ས། མདའ་འཕེན་ནས་དེ་ནི་མདའ་གཞོང་བྱེད་ས་ཟེར་གི་རེད་ལ་ད། དེ་འདྲ་ཞིག་ལ་དེ་ནི་ཡོད་ལེ་རེད་ཟེར་ན་དེ་ནི་བཤད་སྲོལ་དེ་ཡོད་ད། དེ་ནི་དེའི་མདའ་མགོ་ལྔ་དེ་ད་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་ཟེར་ད་སི་ཏུ་སྐུ་ཕྲེང་11་པ་རེད། དེ་ལ་ཡར་ཕུལ་ཟེར། དེ་ལ་ཕུལ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཁོང་དེ་གེ་སར་ལ་ད་མ་འདྲ་བ་གི་དགའ་བ་དང་དད་པ་ཆེ་བའི་གི་དེ་ནི་མི་སྣ་གྲགས་ཅན་ཅིག་ཡིན་དུས། དེ་ནི་ཁོང་ཚོ་དགོན་པ་འདིའི་ཆུ་མགོ་མཇུག་གཉིས་ལ་དེ་ནི་འབྲེལ་འདྲིས་ཟབ་མོ་ཡོད་དུས་དེ་ཡར་ཕུལ་ཟེར། སྤྱིར་བཏང་དཔའ་བོ་རྒན་ནང་འདྲ་ཅིག་ཡིན་ན། དེ་ནི་སི་ཏུ་ཆོས་ཀྱི་འབྱུང་གནས་སྐུ་ཕྲེང་བརྒྱད་པ་རེད། དེ་ནི་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་དུས་ནས་ དེ་ནས་གེ་སར་དེ་དངོས་བྱུང་གི་མི་སྣ་ཡིན་པ། དེ་ནས་ལ་ལ་མཁས་པ་དང་མཁས་ཆེན་ལ་ལ་གིས་ཟེར་ན་འདི་ལྷ་སྒྲུང་གི་རྣམ་པ་རེད་ཟེར་ནས་ཁས་མི་ལེན་མཁན་དེ་འདྲ་ཡོད་སྲིད་དེ། ཡིན་ན་ཡང་སི་ཏུ་པཎ་ཆེན་ཟེར་རྒྱུ་དེ་གནས་ལྔ་རིག་པའི་པཎྜི་ཏ་མ་ཧཱ་པཎྜི་ཏ་ཆེན་མོ་ཟེར་དུས་སི་ཏུ་ཆོས་ཀྱི་འབྱུང་གནས་དེ་རིག་པ་སྨྲ་བ་དེ་འདྲ་ཅིག་ཡིན་དུས་ཁོང་གིས་ཡང་གེ་སར་དེ་དངོས་པོ་གི་མི་སྣ་ཅིག་ཡིན་ཟེར་ནས་དེ་ནས་བཤད་དགོས་ཟིག་དེ་ནས་ཁོང་གིས་འབུལ་ཐང་དེ་ཟིན་བྲིས་བྱས་ནས་འབྲུག་ཁང་སྤྲུལ་ཆོས་ཀྱི་ཉི་མ་གིས་བྲིས་བཞག་པའི་གི་དཔེ་ཆ་ད་ལྟ་ཡོད་ལུགས་ཀྱི་ལོ་རྒྱུས་དེ་འདྲ་བཤད་སྲོལ་འདུག་དེ་ནས་དེ་ཡི་གི་སྐུ་ཕྲེང་སི་ཏུ་སྐུ་ཕྲེང་དགུ་པ་པདྨ་ཉིན་བྱེད་དབང་པོ། དེ་ནས་ཁོང་འདྲ་ཅིག་ན་གེ་སར་དེ་ཡང་ཐུན་མོང་མ་ཡིན་པའི་གི་དེ་ནས་ཡི་དམ་དང་ཆོས་སྐྱོང་ལ་བརྟེན་ནས། དེ་ནས་ཁོང་རིགས་མདའ་རིང་ཁ་མདའ་ཁུག་གི་ཤ་ཆེན་ལྟ་བུ་བྱས་ནས་སྐུ་གཤེགས་རིང་ཁ་ལ་དེ་ནས་ཁོང་རིགས་ཀྱི་སློབ་མ་དེ་ནས་འཇམ་མགོན་བློ་གྲོས་མཐའ་ཡས་ལ་དེ་ནས་གེ་སར་རྒྱལ་པོ་གི་གསོལ་མཆོད་སྙན་ཞིང་འཇེབས་པ་ཞིག་དེ་ནས་བརྩམས་མཛད་དགོས་ཟེར་བཀའ་གནང་འོང་དུས། དེ་ནས་དེ་ད་ལྟ་བརྩམས་མཛད་ནས་ད་ལྟ་ཡང་དེ་གི་དཔེ་ཆ་དེ་རྒྱུན་ཆད་དགེ་ལེགས་སྤྲིན་ཕུང་གི་ནང་ལ་བཞུགས་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ནས་དེ་གི་རྗེས་སུ་ལ་དེ་ནས་བེ་རི་མཁྱེན་བརྩེ་སྐུ་ཕྲེང་དང་པོ། ཨ་རྒན་སྐུ་ཕྲེང་གསུམ་པ། ད་དེ་ཚོ་ཁ་ཡང་གེ་སར་གྱི་སྒྲུང་དེ་ལ་རྩ་ཆེན་རྩིས་ཆེན་བྱས་ནས་དེ་ནས་སྒྲུང་ཡིག་མང་པོ་ཉར་ཚགས་བྱས་ཡོད་པའི་ལོ་རྒྱུས་རིག་གསར་གྱི་སྐབས་ལ་དེ་ནས་གཏོར་བརླག་འགྲོ་དུས་སྒྲུང་ཡིག་མང་པོ་ད་བསྡད་མི་སོང་མི་མང་གིས་དེ་ནས་ཁུར་འགྲོ་ལུགས་ཀྱི་ལོ་རྒྱུས་དེ་འདྲ་བཤད་རྒྱུ་འགི་ཟེར། ཡ་དེ་ནས་ད་མཁར་འདི་གི་བདག་པོ་ཉ་ས་ཨ་བརྟན་དེ་དཔའ་དཔུང་པ་ཆེ་ལུགས་ཀྱི་ལོ་རྒྱུས་ད་ང་ཁ་རགས་རིམ་ཙམ་གྱིས་བཤད་དགོས་ན། དེ་ནས་ཧོར་གླིང་གཡུལ་འཁྲུག་གི་སྐབས་སུ་ལ་དེ་ནས་ཁོང་གི་ཕ་རྒན་ཨ་ཁུ་ཁྲོ་ཐུང་གིས་ཤུགས་ཕྱི་ནང་མང་པོ་བརྒྱབ་སྟེ་སྣང་ངུ་ཡོད་རྟགས་སོགས་མང་པོ་ཞིག་དགྲ་ལག་འགྲོ་ཚར་བའི་རྗེས་སུ་ལ་ཉིན་གཅིག་ལ་ཡང་ཁོ་ཧོར་སྒར་གྱི་ཐོག་ལ་འགྲོ་ནས་གླིང་གི་ཕ་ཁུ་རྒན་རབས་རྣམས་ཀྱིས་ཤོར་མ་བྱས་ཀྱང་དེ་ནས་ཤོར་མ་ཐུབ་པ་བྱས་ཏེ་དེ་ནས་གླིང་ཧོར་སྒར་གྱི་ཐོག་ལ་ཤོར་སོང་བའི་ལོ་རྒྱུས་བཤད་རྒྱུ་རེད། དེ་ནས་དེ་ཡི་གི་དུས་སུ་ཉ་ས་ཨ་བརྟན་གྱིས་ད་དེ་རིང་འགྲོ་མི་ཁོ་ལ་བབ་ཟེར་ནས་དེ་ནས་རྟ་གང་རུ་རྟ་གང་རུ་ལྡིང་ཤེས། ཆིབས་པ་གང་རུ་ལྡིང་ཤེས་ཀྱི་གང་ལ། དེ་ནས་དགའ་ཤོག་དང་སྟེང་ཤོག་དུས་གཅིག་བྱས་ཏེ་དམག་ཕྱི་དེ་སྒྲོ་བྲལ་པ་ལྟར་བྱས་ལ་ཆུ་ཕ་རི་ལ་སོང་ཟེར། དེ་ཡི་སྐབས་སུ་ཧོར་དམག་རྣམས་ཟིང་ཟིང་ལང་ལང་བྱས་ཏེ། ད་དེ་རིང་མི་ཀ་ཏ་ཀ་འདི་སུ་རེད། འདི་ཡག་ཉེས་ཆེ་བའི་མི་ཞིག་འདུག་ཟེར་བའི་སྐབས་སུ་གཏོར་ཆེན་གྱིས། འདིའི་གདོང་ལེན་དུ་ཤན་པ་དྲག་ཤོས་ཅིག་ལ་དམག་རྟ་སོ་གཏོང་ཚོ་ཞིག་གི་སྐོར་ལ་མ་སོང་ན་མི་འདི་ད་ཐར་བའི་ལམ་ཞིག་གཏོང་ས་མ་རེད་ཟེར་བའི་སྐབས་སུ་ལ། དེ་ནས་གུང་རྒྱལ་ཡོ་ཡོག་ཁྲི་བཙུན་ལ་དམག་འཕྲོ་ཧྲ་ཅན་ལ། སྟོང་ཕྲག་10་ཤས་སྐོར་ལ་སྔན་ལ་གྲོང་ངེར་བུད་སོང་ཟེར། གདོང་ལེན་བྱེད་པའི་སྐབས་སུ་ཁོང་གཉིས་གླུ་ལེན་གླུ་སྐོར་ཆ་རེ་བྱས་ཟེར་ཏེ་གུང་རྒྱལ་མདའ་གཅིག་འཕངས་ཀྱང་། ཁོང་རྩ་ཆེ་བའི་སྟབས་ཀྱིས་དགའ་འགྱུར་རྒྱག་ཁ་ཕྲུག་ཅིག་གི་སྣ་ལས་མདའ་དེ་ཟུར་ལ་ཤ་ཧྲིང་ངེ་འཐེན་སོང་ཟིག་གི་ལོ་རྒྱུས་བཤད་རྒྱུ་རེད། དེ་ཡི་མཚམས་སུ་ཉ་ས་ཨ་བརྟན་ཐུགས་རབ་ཏུ་འཁྲུགས་སོང་ཟེར། ཁ་དྲོ་ཁ་ནས་ལོང་ཞེ་དྲོ་ཞེ་ནས་ལོང་དེ་རལ་གྲི་ཤུབས་ནས་བསྟན་ཏེ། གཏམ་རྒྱུད་དང་སྐད་ཆ་ཅི་ཡང་མེད་པའི་ངང་ནས་གྲི་ཡུག་ཐེངས་གཅིག་གིས་དཀར་ཐོ་ས་ལ་འཕངས་པ་ལྟ་བུ་བྱས་ནས་མགོ་ཡང་རྡོ་བྲེགས་པ་ལྟར། ཐང་ལ་འཕངས་སོང་བའི་ལོ་རྒྱུས་བཤད་རྒྱུ་རེད། དེ་དང་ཞོར་དུ་ཧོར་དམག་འགའ་ལ་ལ་མྱི་སྐྱེ་ཆུ་སྐྱེ་བྱས། ལ་ལ་གཅིག་གིས་གཅིག་བརྫིས་གཅིག་བསྣུན་ནས་མང་ཙམ་ཞིག་བྲན་ལོག་སོང་བའི་ལོ་རྒྱུས་ཡོད་རེད། དེ་ནི་ལ་ལ་ཕྱིར་ཧོར་ཡུལ་དུ་བྲོས་སོང་བའི་ལོ་རྒྱུས་ད་དེ་འདྲ་བཤད་རྒྱུ་ཡོད་རེད། ཁོང་གི་ད་དཔའ་རྟགས་ཆེ་བ་དེ་ད་དེ་ནང་དེ་ན་བཞག་ཡོད་རེད། ཉ་ས་ཨ་བརྟན་གྱི། དེ་ནས་ངས་དེ་རིང་ཉ་ས་ཨ་བརྟན་གྱི་མཁར་ཡོད་ས་འདི་ནས་ཉ་ས་ཨ་བརྟན་གྱི་སྒྲུང་གླུ་ཞིག་ལེན་རྒྱུ་ཡིན། ལ་ཨ་ལ་ཐ་ལ། ཨ་ཐ་ལ་རེ་ཡ། ཕ་རྒྱུད་ནམ་མཁའ་སྟོང་པའི་གླུ་ཡ། ཨ་སྟོང་པའི་གླུ་དེ་མི་ལེན་དོ་དེ་ཡ། ནམ་མཁའ་མཐའ་དབུས་མེད་པའི་གླུ་ཡ། མ་རྒྱུད་ཆུ་བོ་དགུང་ལྗང་དོ་གླུ་ཡ། རྩ་ལ་འགག་པ་མེད་པའི་གླུ་ཡ། ས་འདི་ས་ངོ་མ་ཤེས་དོ་ན་ཡ། ཨ་ཤེ་དུ་ཐོང་ཤ་མོ་རེ་ཡ། ཕོ་ང་དང་ང་ངོ་མ་ཤེས་དོ་ན་ཡ། སྲིད་པ་ཁོ་མོའི་རོ་རྫོང་ནས་ཡ། ཁ་ཅིག་ལ་མི་གཉིས་ཐོག་ལས་དོ་དེ་ཡ། འགའ་རེ་ཤེ་རེ་སྟག་རྩེ་ཟེར་ཡ། འགའ་རེ་ཕོ་རོག་གཉིས་རྫོང་དོ་ཟེར་ཡ། ཡང་ཐོག་ཆེ་ཤེ་རེ་སྟག་རྩེ་ཡང་ཡ། ཁ་མི་འགྱུར་དཀར་མོའི་ནང་གི་དོ་ལ་ཡ། མ་གི་དཔོན་པོ་ཁྲོ་ཐུང་ལ་ཡ། བུ་དགུ་བརྩིགས་པའི་ཆེ་བ་དོ་དེ་ཡ། དཔའ་མི་འགྱུར་ཉ་ས་ཨ་བརྟན་ཡང་ཡ། གནའ་མི་བོད་ཀྱི་ས་ཆ་རྡོ་ལ་ཡ། ཕ་བཟང་བུ་རྒྱུད་དགོས་ལྷག་མེད་ཡ། ཕ་ངན་བུ་རྒྱུད་ཀྱི་དགེ་རྡོ་རེད་ཡ། བཟང་པོ་ཁུ་ན་ད་ལན་འཇང་ཡ། ངན་པ་ད་ན་ར་ལས་རྡོ་སྐྱོང་ཡ། ཞེ་མི་ལིན་ནས་སེ་རྡོ་འབུལ་ཡ། ཤ་ཉེ་ཁུ་བའི་ངུ་ཀ་རྡོ་འབུལ་ཡ། གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ཡིག་ལས་ཉ་ཚ་ཨ་བརྟན་ནི་དཔའ་རྩལ་སྤྲུལ་སྟག་མོ་ངར་མ་འདྲ་བ་དང་། སྟག་ཕྲུག་ཚང་ནས་ལངས་འདྲ། དཔའ་སྙིང་སྟོབས་རྒྱ་ཚ་དང་འགྲན་ནུས་པ། མདའ་འཕངས་ན་འདན་མ་དང་མཉམ་པ། སྟོབས་འགྲན་ན་དགའ་བདེ་དང་དཔུང་པ་མཉམ་པ། ཞལ་ངོ་དཀར་ལ་མཛེས་པ། གངས་རི་ལ་ཉི་མ་ཕོག་པ་ལྟ་བུའི་མི་ཤེས་ཡག་ཅིག་ཡིན། འོ་ན་སྒྲུང་པ་བུ་ཤི་ལ་སྒྲུང་ཡིག་སློབ་སྦྱོང་བྱེད་པའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ནི་སྡེ་དགེ་རྫོང་ཁུལ་རིམ་པའི་གེ་སར་གྱི་སྒྲུང་གི་རྒྱུན་འཛིན་པ་ཅིག་ཡིན། དེ་ནི་ང་རང་འདྲ་ཅིག་ཡིན་ན། དེ་ནི་སྒྲུང་པ་ཞིག་གི་ཁྱིམ་ཚང་ནས་སྐྱེས་འོང་གི་དེ་ནི་སྒྲུང་པ་ཞིག་ཡིན། དེ་ནི་ང་རང་ལ་བརྒྱུད་པའི་སྒྲུང་ངག་འདི་ནི། དེ་ནི་ང་རང་གི་ཁྱིམ་རྒྱུད་ཀྱི་སྒྲུང་ངག་དང་། དེ་ནི་སྔོན་ང་རང་གི་ཕ་གི་ཤ་ཉེ་ཨ་ཁུ་དཔའ་མོ་རྒན་པའི་མཁན་པོ་དུས་ཆེན་ལོ་ཤས་དེ། དེ་ནི་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་དེ། དེ་ནི་དབུས་ལྷ་ས་ལས་བྱོན་འགྲོ་བའི་གི་སྐབས་སུ་ལ་ཁོང་གིས་དེ་ནི་ཞབས་ཕྱི་བྱས་ནས་དེ་ནི་མཉམ་གཅིག་ཏུ་ཕེབས་པ་རེད། ཞབས་ཕྱི་དང་དྲུང་ཡིག་ལྷན་ཅིག་བྱས་ཏེ། དེ་ནི་དེ་ཡི་གི་སྐབས་སུ་ལ་དེ་ནི་དབུས་ནས་ཕྱིར་རང་དགོན་དུ་ཚུར་ཕེབས་འོང་བའི་གི་སྐབས་སུ་ལ། དེ་ནི་འདི་ནས་མི་རྫ་སྟོད་མི་ཕེབས་འོང་དུས་དེ་ནི་རི་པ་བག་ཡོད་སྤྲུལ་སྐུ་ཚང་གི་རྒན་པ་གི་གདན་འདྲེན་ཞུས་ནས། དེ་ནི་རི་པ་བག་ཡོད་སྤྲུལ་སྐུ་གིས་དེ་ནི་གེ་སར་གི་སྒྲུང་། གེ་སར་གི་གསོལ་ཀ། གེ་སར་གི་བསང་། ད་དེ་འདྲ་ལ་སོགས་པ་མང་པོ་ཅིག་ཁོང་སྔོན་གནས་རྗེས་དྲན་གྱི་ཚུལ་དུ་རིག་པའི་ཀློང་ནས་བརྡོལ་འོང་བའི་གི་དེ་ནི་མ་འདྲ་བའི་གི་སྐྱེས་ཆེན་ཅིག་ཡོད་པ། དེ་གི་སྐུ་མདུན་ལ་བཙལ་དུས། དེ་ནི་རི་པ་བག་ཡོད་སྤྲུལ་སྐུ་ཁོང་རིགས་འདྲ་ཅིག་གི་ལོ་རྒྱུས་ཡིན་ན། ཁོང་སྔོན་མ་གེ་སར་བྱང་ལ་བྱོན་སྐབས། དེ་ནས་བྱང་སྟོད་ཀླུ་བཙན་འདུལ་བའི་འགྲོ་བའི་ལམ་བར་དུ་གཡས་པ་གཅིག་གི་ལུས་ཡིན་ཟེར། གཡས་པ་ཟེར། དེ་ནས་དེ་འདྲ་དེ་ལྷ་རྟ་སྐྱོང་ལ་ཁའི་བརྫིས་ཏེ། དེ་ནས་གཡས་པ་དེ་བསད་འགྲོ་བའི་གི་སྐབས་སུ་ལ། དེ་ནས་གེ་སར་འཆི་ལས་བབས་ཏེ། དེ་ནས་སྦ་ལྕག་བསམ་པའི་དོན་གྲུབ་ཀྱིས། དེ་ནས་གཡས་པ་གི་རོ་དེ་ལམ་ཐོག་ཏུ་ཡར་འཕངས་ཏེ། མ་འོངས་པ་ན་ང་ཡི་རྣམ་ཐར་འཆད་ཉན་བྱེད་མཁན་གྱི། ང་ཡི་རྣམ་ཐར་འཆད་ཉན་བྱེད་མཁན་གྱི་སྐྱེས་ཆེན་གཅིག་གི་ལུས་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བཟང་པོ་བཏབ་པ་གི། དེ་ནས་མཐུ་དང་ནུས་པ་ལ་བརྟེན་ནས་དེ་ནས་རི་པ་བག་ཡོད་སྤྲུལ་སྐུ་རུ་སྐུ་བཞེངས་པ་རེད། དེ་ནས་ཁོང་གི་སྐུ་རྒྱབ་ལ་དངོས་སུ་ལྷ་རྟ་སྐྱོང་ལུགས་ཀྱི་ལྷ་རྟ་སྐྱོང་ལུགས་ཀྱི་ཞལ་རྒྱུན་ཡོད་པ་སོགས་ང་རང་ཁུ་བོ་གིས་བཤད་པ་ང་རང་གིས་ཀྱང་ད་མང་པོ་ཐོས་མྱོང་ཡོད། དེ་ནས་ཨ་ཁུ་འདྲ་ཅིག་ཡིན་ན་དེ་ནས་གེ་སར་གྱི་སྒྲུང་དེ་ལས་སྔོན་ནས་དགའ་དད་སྤྲོ་གསུམ་ཆེན་པོ་ཐུན་མོང་མ་ཡིན་པའི་གི་ཡི་དམ་དང་ཆོས་སྐྱོང་དུ་བརྩིས་ནས། དེ་ནས་དེ་བྱུང་ཚུལ་གྱི་ཁྱིམ་རྒྱུད་ལ་སྒྲུང་ངག་ཡོད་པ་དང་། རི་པ་བག་ཡོད་སྤྲུལ་སྐུ་གི་དེ་ནས་ཀློང་ནས་བརྡོལ་བའི་སྒྲུང་ངག་དེ་གཉིས་ཆ་འདྲ་ས་མང་འདུག་ཟེར་ན་ཧ་ལས་པ་གི་ངོ་མཚར་བཤད་དགོས་པ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་ད། དེ་ནས་ཨ་ཁུ་འདྲ་ཞིག་ན་ཕལ་ཆེར་དཔའ་ཐུལ་རྒྱ་ཤོག་གི་དེ་ནས་སྒྲུང་ངག་བསྐུལ་ལེ་རེད་ཟེར་ད། དེ་ནས་ངེད་ཚོ་འདྲ་ཞིག་ན་ཆུང་ཆུང་གོང་དེ་ནས་རྩྭ་འདི་ཡི་གི་སྐབས་སུ་ལ་ཅིག་དཀའ་ངལ་འདྲ་ཅིག་སྤྲད་འོང་སྣང་ཧ་ལས་རྫུན་མ་དེ་འདྲ་གི་སྤྲོ་སྣང་ཅིག་བཤད་མ་མྱོང་། དེ་ནས་སྒྲུང་ངག་དེ་བསྐུལ་འདི་ཟེར་དེ་གཙོ་ཆེ་བ་ཡི་གེ་གཞུང་ཟེར་ཞིག་ཀློག་ཡིག་གི་ཀློག་དེབ་ཀྱི་ཚུལ་དུ་ལ་དེ་ནས་རྟ་རྒྱུག་རེད། འཁྲུངས་གླིང་ལྷ་གླིང་ཧོར་གླིང་། དེ་ནས་ང་ཚོ་གི་འདི་གི་སྟག་གཟིག་ནོར་རྫོང་འདི་ལ་སོགས་པ་གི་གཞུང་ཟེར་བཤད་རེད། དེ་སྟག་གཟིག་ནོར་རྫོང་དེ་འདྲ་ཅིག་ཡིན་ན། དེ་ནས་དཔའ་བོ་རྒན་ནོར་སི་ཏུ་པདྨ་དབང་ཕྱུག་གི་སྐུ་དུས་ལ་དེ་ནས་པར་ཤིང་བརྐོས་ལ་ད་བོད་གངས་ཅན་གྱི་ལྗོངས་ལ་ཤིང་པར་གྱི་པར་ཤིང་དེ་མ་གཏོགས་མེད་པ་ཅིག་ད་ལྟ་ཆགས་ཡོད་རེད། དེ་ནས་ངེད་ཚོ་ཆུང་ཆུང་སྐབས་ལ་ད་དེ་འདྲ་ཞིག་སྒྲུང་འདོན་འདི་ཡི་གི་སྐབས་སུ་ལ་དེ་ནས་ངེད་ཚོ་བུ་སྤུན་བདུན་ཡོད་ལ། བུ་སྤུན་བདུན་དེ་འདི་ནི་དགོང་མོ་རེད་འདུག་མ་གཏོགས་ཉིན་ཁ་ཁང་ལ་མ་རེད། དེ་ནས་ཕ་མ་ནང་ཡིན་ན་ཉིན་ཁ་ལས་ཀ་བྱེད་གི་འཇིག་རྟེན་འཁོར་བའི་གི་ལས་ཀ་བྱེད་འདུག་དེ་ནས་དགོང་ཁ་འདི་ན་གོ་སྒྲིག་བསྒྲིགས་ནས་འདུག་འདུག་དེ་ནས་སྐར་མའི་ཚ་སྣུམ་ཅིག་བཏང་སྟེ་དེ་རིང་གློག་རྡུལ་དེ་འདྲ་ཆ་རྐྱེན་ཡོད་མ། དེ་ནས་གཅིག་ལ་མེ་ར་བཞག་སྟེ་དེ་གི་ནང་ཡང་མེ་སྤར་ནས་ཤིང་སྐམ་པོ་གི། དེ་ནས་དེ་གི་འོད་ལ་དོ་དགོང་ང་སོང་ནོ་ཁོ་ཟེར་དེ་འདྲ་རེ་བསྐོར་ནས་དེ་ནས་སྒྲུང་བརྩམས་འདུག་དེ་ཡི་གི་དུས་སུ་སྐར་སྣང་མཚན་སྣང་ཤར་བ་ལྟ་བུ་འདྲ་ཅིག་དེ་འདྲ་ཅིག་རེད། དེ་ནས་ཕྱིས་སུ་དེ་ནས་གེ་སར་རྒྱལ་པོ་འཛམ་གླིང་གེ་སར་རྒྱལ་པོ་གི་སྙན་རབས་འདི་ད་འདི་འདྲ་གི་དར་ཁྱབ་ཆེ་པོ་བྱུང་འདུག་ད་ངས་རིན་ཐང་ཆེ་པོ་བྱིན་ཟེར་བསམ་ནས་དེ་ད་ལྟ་འདྲ་ཅིག་ཡིན་ན། ད་ཧ་སྔ་བས་གོ་རྒྱུ་དེ་འདྲ་ཅིག་རེད། དེ་ནི་ཕ་དང་ཁུ་བོ་ནང་ཁོང་རྣམ་པ་ཤེས་ཚར་ཡོད་ཀྱི་རྗེས་སུ་ལ་ད་ངས་དེ་ཡི་གི་དུས་སུ་ད་རུང་སྒྲུང་ངག་ཆ་ཚང་བ་ཅིག་ངས་ཤེས་མེད་གི་བསམ་ནས་ང་རང་ལ་འགྱོད་པ་ཡོད་པ་དེ་འདྲ་ཅིག་རེད། དེ་ནི་ང་རང་འདྲ་ཅན་ཅིག་ཡིན་ན། ད་སློབ་མ་ནང་ཐམས་ཅད་ལ་ཡིན་ན་ད་ང་རང་གི་ཤེས་ཟིན་སྒྲུང་ངག་འདི་ཚོ། ཕི་དཔེ་ཅི་ཐུབ་གང་ཐུབ་གི་བྱེད། དེ་ནས་འདི་འདྲ་ཚོགས་པ་བཙུགས་ནས་དེ་ནས་ཡར་རྫ་སྟོད་གི་ཕྱོགས་ལ་དེ་ནས་ཁོ་ཚོ་ཕ་ཡུལ་གི་ད་ཚ་རི་བ་བག་ཡོད་སྤྲུལ་སྐུ་གི་རྒན་པའི་གི་ཕྱོགས་གི་སྡེ་མི་སེར་གི་དེ་ལ་མཐོང་ཆེན་བྱས་ནས་དེ་རང་ལ་ངས་ད་ལོ་ཤས་སྔོན་ལ་བཙལ་དང་བཙལ་བཞིན་པ་ཡིན། དེ་ནས་ང་རང་ཆུང་ཆུང་གོང་ལ་ད་ངེད་ཚོ་ཆུང་ཆུང་གོང་ལ་སྒྲུང་ངག་གཞུང་བསྡད་ཟིག་དུས་གི་དེ་ཡི་གི་དུས་ལ་ད་དཀའ་སྣང་ལྟ་བུ་ཅིག་རེད། དེ་ནས་རྗེས་སུ་རུ་ཁག་གི་ལས་དོན་མི་སྣ་དེ་འདྲ་ཞིག་ལ་དེ་ནས་བཙལ་འོང་དུས། དེ་ནས་ཁོ་ཚོ་གི་སྒྲུང་འདོན་བཅུག་ལ་དེ་ནས་ངའི་པན་ནང་ལ་འདོན་བཅུག་འོང་དུས་ད་དཔེ་མ་སྲིད་པ་གི་ཡག་པོ་སྙན་མོ་འདུག་ཟེར་ནས། དེ་ནས་དེ་དུས་སྒོར་མོ་རེ་རེ་དང་5000་རེ་མོ་ཙི་ལྔ་རེ་ཟེར་ད་དེ་འདྲ་ཐོབ་མྱོང་ཡོད། དེ་ཡི་དུས་སུ་དེ་རིང་ཁ་སང་སྒོར་མོ་1500་རེ་ཟིག་གི་ཚོར་སྣང་དགའ་སྣང་དེ་འདྲ་བྱེད་མྱོང་། དེ་ནི་ཧ་ཅང་གི་ད་ལྟ་ཕྱི་འདི་རྒྱུ་འདི་སེམས་འགུལ་ཐེབས་པ་ཅིག་དེ་འདྲ་ཅིག་རེད་འགི། དེ་ནི་ང་རང་གི་ཆེད་ལས་དེ་འདྲ་ཅིག་ཡིན་ན་དེ་ནི་དུས་རྒྱུན་འདི་ལ་རི་མོ་བྲི་ལྷ་བྲི་རྒྱུ་གི་ལས་ཀ་དེ་རེད། དེ་ཡི་གི་སྐབས་སུ་ལ་དེ་ནི་སྔན་མ་གེ་སར་སྟོང་ཐུན་ཆེན་མོ་བྲིས་གི་སྐབས་སུ་ལ་དེ་ནི་ང་རང་ཡང་ཐོག་མར་ལོ་གཅིག་གི་རིང་ལ་དེ་ནི་ལས་ར་གི་ནང་ལ་ཞུགས་ཏེ་དེ་ནི་ཚོགས་ཆུང་གཅིག་གི་དབུ་མཛད་བྱས་ལ་སོང་བ་ཡིན། དེ་ཡི་གི་སྐབས་སུ་ལ་དེ་ནི་རྟ་རྒྱུག་ནོར་བུ་ཆ་བདུན་ནས་འགོ་བཟུང་སྟེ་འཁྲུངས་གླིང་མེ་ཏོག་ར་བ་ལྷ་གླིང་དཀར་རྩེ་དགུ་སྐོར་རྟ་རྒྱུག་ནོར་བུ་ཆ་བདུན་ནས་འགོ་བཟུང་སྟེ་བྲིས་འོང་དུས། དེ་ནི་ཉ་ས་ཨ་བརྟན་དེ་ཨོ་མི་རྣམ་པ་འདི་འདྲ་ཅིག་ཡོད་སྲིད་བསམ་ཟེར་གྱི། དེ་ནི་དེ་དུས་ང་ལ་བློ་ཤེད་གསར་པ་ཅིག་རག་བྱུང་ཟེར། གང་འདྲ་ཅིག་གི་ཟེར་ན། མི་དེ་ལ་དེ་ནི་ཕོ་ཉམས་དོད་པོ། དེ་ནི་མི་རྫིག་པོ། ཞལ་རས་དཀར་པོ། དེ་ནི་རྟ་དེ་ལ་ཡིན་ན་ཡང་དེ་ནི་རྟ་དཀར་པོ། དེ་ནི་མི་རྟ་ཆ་མཚུངས་པོ་དེ་འདྲ་ཅིག་ཡོད་སྲིད་བསམ་ཟེར་གི། ད་རི་མོ་གི་ནང་ལྟ་འདི་གློག་བརྙན་ལ་བལྟས་པ་ནང་བཞིན་གི་དེ་ནི་ཚོར་སྣང་དགའ་སྤྲོ་ད་དེ་འདྲ་ཅིག་བྱེད་མྱོང་། དེ་ནས་ད་དེ་གི་རྗེས་སུ་དེ་ངེད་ཚོ་གི་འདི་འདྲ་ལས་འདི་དུས། དེ་ནས་ད་སྤྱི་ཚོགས་ཀྱི་ཐོག་ལ་མི་ནང་ལ། དེ་ནས་རི་མོ་ཡིན་ན་འདྲ་སྒྲུང་ཡིན་ན་འདྲ་དེ་ཚོ་ཕར་རེ་རེ་བཞིན་དུ་བཙལ་འདི་དུས། དེ་ནས་རང་རང་གི་ད་རིག་གནས་འཛིན་སྐྱོང་གི་ཐད་ལ་མ་ཟད་རང་རང་གི་དེ་ནས་ཁ་ཟས་རྒྱགས་ཀྱི་ལྟོ་ཕོགས་ཀྱི་དོན་དུ་ལ་ཡང་དེ་ནས་ཕན་ཐོགས་ཆེ་པོ་འོང་ས་འགི་བསམ་ཟེར། དེ་འདྲ་ཅིག་གི། དེ་དེ་སྔ་ཡིན་ན་དེ་འདྲ་ཞིག་ད་ལས་ཡིན་ན་མུ་མཐུད་ལ་དེ་ནི་འཛིན་སྐྱོང་སྤེལ་གསུམ་བྱེད་བསམ་པའི་གི་དེ་ནི་བསམ་པ་དེ་འདྲ་ཅིག་ཁུར་སྲིད་ཡོད། དེ་ནི་ཉ་ས་ཨ་བརྟན་གི་མཁར་འདི་འདྲ་ཅིག་ཡིན་ན་རྗེས་མ་འོངས་པ་ལ་ཡིན་ན་འདི་ལ་ད་རུང་གྱོང་འདི་ཤེས་མི་ཤོར་ལུས་མི་ཤོར་པ་ཞིག་ལ་དེ་ནི་སྲུང་སྐྱོབ་བྱེད་དགོས་ས་འགི་བསམ་ཟེར་དེ་འདྲ་ཅིག་ཧ་གོ་སྟེ། དེ་ནི་ན་ནིང་ངེད་ཚོ་2023་ལོ་སྡེ་དགེ་རྫོང་ཁག་ཅིག་ལ་གེ་སར་གི་རྗེས་ཤུལ་འཚོལ་ནས་འགྱུར་མེད་དབང་མོ་ཚང་གི་ལས་ཁུངས་དང་ལྷན་ཅིག་ཏུ་སོང་སྟེ། དེ་ནས་ཤང་འབྲིང་23་རྒན་ཁག་21་ཚད་ཀྱི་ནང་ལ་སོང་ལ། དེ་ནས་རྗེས་ཤུལ་རེད། དེ་ནས་དངོས་པོ་ཁོར་ཡུག་གི་ད་ཅི་ཟེར་མདའ་རི་མདུང་གསུམ་ད་དངོས་རྫས་དེ་ཚོ་ལ་རྟོག་ཞིབ་བྱས་པར་བདག་དེ་ནས་ཐམས་ཅད་དེ་དེ་ནས་ས་ཐོག་རྡོ་ཐོག་ད་འདི་འདྲ་ཡོད་ས་མཁའ་ལ་དེ་ནས་འདི་འདྲ་བྱས་ལ་སོང་ཟིན། དེ་ཡི་གི་དུས་སུ་ལ་ཡིན་ན་ད་འདི་ཚོ་ཉམས་ཤོར་ཉེན་ས་མེད་གི་ཨ་བསམ་ཟེར་འདྲ་དེ་འདྲ་ཅིག་རེད། དེ་ནས་སྔན་མ་ད་ང་རང་འདྲ་ཅིག་ཡིན་ན་2015་ལོ་ལ་དེ་ཀྲུང་དབྱང་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་བརྙན་འཕྲིན་ཁང་གི་དེ་ནས་གེ་སར་གི་སྒྲུང་པོ་ཏི་གསུམ་གྱི་སྒྲ་འཇུག་བྱས་ལ་ང་དང་གཅིག་རྫོགས་ཆེན་སྒྲུང་མཁན་པད་མ་ཡེ་ཤེས་ཕ་བུ་གཉིས་ངེད་གསུམ། དེ་ནས་ཆབ་མདོ་སྤི་ཏི་འཇང་མདའ་གི་ཕྱོགས་ལ་དེ་ནས་བླ་མ་གཅིག་ངེད་གསུམ་གྱིས་དེ་ནས་ཟླ་བ་གཅིག་ལྷག་ལ་སྒྲུང་པོ་ཏི་བཞི་ལྔ་ལྔ་རུ་ཅིག་ད་དེ་འདྲ་འདོན་ཡོད་རེད། དེ་ཡི་གི་རྗེས་སུ་ལ་སྡེ་དགེ་རྫོང་རིག་གནས་ཅུས་ཤིག་དེ་ནས་དེ་དུས་འགྱུར་མེད་དབང་མོ་དེ་ན་ཡོད་འདུག་ཡི་སྐབས་སུ་རེད། ཡང་ངེད་ཚོ་དཀར་མཛེས་ཀྲོའུ་ལ་སོང་ལ་ལྷ་གླིང་དཀར་རྩེ་དགུ་སྐོར་འཁྲུངས་གླིང་མེ་ཏོག་ར་བ་རྟ་རྒྱུག་ནོར་བུ་ཆ་བདུན་དམའ་ས་བཟུང་དར་དཀར་འདེབས་པ་ལ་སོགས་པ་དེ་དེ་ནས་ངེད་ཚོ་སྒྲུང་མཁན་པད་མ་ཡེ་ཤེས་ཕ་བུ་གཉིས། དེ་ནས་ཨ་ནེ་བཟའ་མི་གཉིས། དེ་ནས་ང་དང་མི་ཟླ་ལྔ་དེ་ཤེས་ཡང་དུས་ཡུན་ཟླ་བ་ཙམ་གྱི་རིང་ལ་དེ་ནས་སྒྲ་འཇུག་བྱས་ཏེ་དེ་འདྲ་ཉར་ཚགས་བྱས། དེ་ནས་ད་འདིའི་མཁར་ཉ་སྲིད་ཀྱི་མཁར་བྱེ་རི་སྟག་རྩེ་འདི་དེ་ནས་རྗེས་མ་ད་འདི་ལས་ཉར་ཚགས་དང་སྲུང་སྐྱོབ་བྱས་ནས་འདི་ན་ལ་ལམ་ཁ་འདྲ་བཟོ་ཐུབ་ན། དེ་ནས་ཕྱི་རིག་དངོས་སྲུང་སྐྱོབ་དང་སྡེ་དགེ་རྫོང་གི་རིག་གནས་འཕེལ་རྒྱས་འགྲོ་རྒྱུ་ལ་དེ་ནས་ཕན་ཐོགས་ཆེན་པོ་ཡོད་ས་འགི་བསམ་འདུག་དེ་ནས་མི་མང་ལ་ཡིན་ན་ཡང་དེ་ནས་ཡོང་སྒོ་དེ་འདྲ་ཡོད་ས་འགི་བསམ་པ་ད་ང་རང་གི་བསམ་ཚུལ་དེ་འདྲ་ཅིག་འགི། དེ་ནས་འདི་ནས་སྐད་ཆ་མཇུག་རྫོགས་ལ་ཡིན། བཀྲ་ཤིས་བདེ་ལེགས། ལོ་རབས་60་དང་70་དུས་སུ་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་ཡིག་ནི་བོད་རིགས་མང་ཚོགས་ཀྱི་བསམ་པའི་འཚོ་བ་ནང་གི་གྲུབ་ཆ་གལ་ཆེ་ཞིག་ཡིན་ལ། བོད་རིགས་ལོ་ཆུང་ཚོས་བོད་ཡིག་འབྲི་ཀློག་སྦྱོང་སའི་སློབ་དེབ་གལ་ཆེ་དུ་ཆགས་ཤིང་། སྒྲུང་ཡིག་འབྲི་ལུགས་ལ་བརྟེན་ནས་བོད་ཀྱི་རྩོམ་པ་པོ་དང་གླིང་སྒྲུང་ཞིབ་འཇུག་པ་སོགས་རིག་གནས་པ་མང་པོ་ཞིག་འཚར་ལོངས་བྱུང་ཡོད། ཁམས་པའི་བརྙན་འཕྲིན་ཁང་གི་དྲ་ལམ་སོ་སོ་ན་བཞུགས་པའི་གཟིགས་མོ་ལྷན་རྒྱས་ཁམས་བཟང་། ང་ད་ལྟ་ཡོད་ས་འདི་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་གསེར་རྟ་རྫོང་ཞོ་རོག་སྡེ་བའི་ནོར་ནག་གླིང་ག་ཟེར་ས་འདི།